ངས་སྐྱབས་མགོན་རིན་པོ་ཆེ་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྙིང་ནས་བཏབ་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་དགོངས་དོན་མཐའ་དག་ལྷུན་གྱིས་གྲུབ་པ་བྱེད། བོད་གཞིས་བྱེས་གཉིས་མྱུར་ནས་མྱུར་དུ་མཉམ་འཛོམས་ཡོང་བའི་ངས་སྨོན་འདུན་ཞུ་གི་ཡིན། ད་ཚང་མས་དགོངས་པ་གསལ་རེད། རྒྱ་ནག་གཞུང་སྤྱི་འཛིན་ཁང་ནས་ལོ་ལྟར་སྤྱི་ཟླ་12པའི་ཚེས་20ནས་སྤྱི་ཟླ་དང་པོའི་ཚེས་30་31བར་ཉི་མ་42རིང་ལ་ཡང་དགུན་ཁའི་སློབ་ཁྲིད་ང་ཚོས་དབུ་འཛུགས་ཞུས་རྗེས་ད་ལོ་ལོ་14ལ་ཡང་ཁ་བཏབ་ཡོད། ད་ཆ་ཡིན་ཡང་དགུན་ཁའི་སྐབས་ལ་ཡང་རྣམ་པ་ཁག་ཚང་མ་གུང་སེང་ཡུན་རིང་པོ་ཅིག་ཡོད་ཙང་། འདིའི་ཁེ་ཕན་འདི་རྒྱ་བོད་ཀྱི་གཞུང་སྤྱི་འཛིན་ཁང་གིས་བཞེས་རྗེས་ང་ཚོའི་བོད་པའི་སློབ་ཕྲུག་ཚོ་རུབ་རུབ་ཞུས། ཁོང་ཚོ་ལ་ཡང་སྔ་དགོང་གཉིས་ཁ་འདོན་བོད་ཡིག་འབྲི་ཀློག་བོད་པའི་སྐད་གཞས་ཞབས་བྲོ་རོལ་ཆ་འདི་བསླབས་རྗེས་ད་ལོའི་ད་ལྟ་གོང་དུ་ཞུས་པ་བཞིན་ང་ཚོ་ལོ་14འཁོར་ཞེས་ཁ་བཏགས་ཡོད། དེ་ནས་ང་ཚོའི་ལས་འགུལ་འདིའི་སྐབས་ཡང་འཛིན་གྲྭ་མཐོ་དམན་གཉིས་ཀྱི་བཟོས་བྱས་བཞག་ཡོད། འཛིན་གྲྭ་མཐོ་བ་གཅིག་དང་དམའ་བ་གཅིག་བྱས། འཛིན་གྲྭ་མཐོ་བ་འདི་ནང་ལ་ཡང་ཟླ་ཉིན་གཞེས་ནིང་ལོ་སྔོན་མ་དེ་ཚོའི་ནང་ལ་ཡང་རིག་གཞུང་གཅེས་འཛིན་ཁང་གི་དགུན་ཁའི་སློབ་ཁྲིད་ནང་ལ་ཡང་འཛུལ་ཞུགས་གནང་བྱས་སློབ་ཕྲུག་གནས་ཚད་ཡག་པོ་ཡོད་པ་ཚོ་གཅིག་བྱས། ཡང་སམ་བྷོ་ཊ་སློབ་གྲྭའི་ནང་ལ་ཡང་སློབ་ཡོན་བཞེས་བཞིན་པའི་བོད་ཡིག་སློབ་ཁྲིད་ལ་ཕེབས་པའི་གནས་ཚད་ཡག་པོ་ཡོད་པ་ཁོ་རང་ཚོས་མཉམ་དུ་བྱས། འཛིན་གྲྭ་དམའ་བོད་ཡིག་གཞི་ནས་གསར་པ་སྦྱང་མཁན་རྣམས་ལ་ཡང་ང་ཚོས་འཛིན་གྲྭ་དམའ་རྣམས་ལ་ཡང་ཚུད་བྱས། འཛིན་གྲྭ་མཐོ་དམན་གཉིས་ཅིག་ང་ཚོས་དབྱེ་བ་ཕྱེ་བྱས་འདུག་བྱས་བྱས་བསྒྲིགས་བྱས་བཞག་ཡོད། ད་བོད་ཡིག་སྡེ་ཚན་གྱི་ང་ཚོས་བོད་ཡིག་སྡེ་ཚན་གྱི་དགེ་རྒན་འདི་རྒྱ་བོད་ཀྱི་གཞུང་གཅེས་འཛིན་ཁང་གི་དགེ་རྒན་ཆེན་མོ་རྒན་ཟླ་བ་ལགས་ཡིན། རྒན་ཟླ་བ་ལགས་ཧ་ཅང་སྐུ་ཡོན་ཆེན་པོ་དང་ཉམས་མྱོང་ཆེན་པོ་རེད། དེ་རྒན་ཟླ་བ་ལགས་ཡིན་ནའི་ད་ལྟའི་དགུན་ཁའི་གནས་སྐབས་སུ་དེ་ཡང་ཁོ་རང་གུང་སེང་གི་གནས་སྐབས་རེད་དེ། ཡིན་ན་ཡང་སོ་སོའི་གུང་སེང་བློས་བཏང་གནང་བྱས་རིག་གཞུང་གཅེས་འཛིན་ཁང་གི་ལས་འགུལ་འདི་དོན་ཆེ་གལ་ཆེ་ལ་ཡང་གཟིགས་བྱས། འཛིན་གྲྭ་ཞལ་བཞེས་འཛིན་གྲྭ་ཞལ་བཞེས་འདུག་སེ་གནང་སོང་། འདིའི་ཐོག་ལ་ཡང་ངས་རྒྱ་བོད་གཞུང་གཅེས་འཛིན་ཁང་གི་ཚབ་ཞུས་བྱས་སྙིང་ཐག་པ་ནས་བསྔགས་བརྗོད་དང་རྗེས་སུ་ཡི་རང་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཟློས་གར་དགེ་རྒན་སྐོར་ཞུས་ཡིན་ན་ཚང་མས་མཁྱེན་གསལ་རེད། རྒྱ་བོད་གཞུང་གཅེས་འཛིན་ཁང་ནས་ཟློས་གར་དགེ་རྒན་འདི་བོད་གཞུང་ཟློས་གར་ཚད་མ་ཚོགས་པ་ནས་ང་ཚོ་ཆེད་དུ་ཡང་གདན་འདྲེན་ཞུས་བྱས་ང་ཚོའི་དམིགས་ཡུལ་གཙོ་བོ་དེ་བོད་པའི་གཞོན་སྐྱེས་ཚོ་ལ་ཡང་དུས་ཚོད་ཐུང་ཐུང་ཅིག་གི་ནང་བོད་ཀྱི་གཞས་ཞབས་བྲོ་རོལ་ཆ་འདི་ཚད་མཐོ་པོ་སྤུས་དག་པོ་ཅིག་ཤེས་བྱས་སོ་སོའི་མདུན་ལམ་ཡང་ཕན་ན་བསམ་བྱས་འདི་འདྲའི་དམིགས་ཡུལ་ཅིག་འཁྱེར་བྱས་ང་ཚོའི་སློབ་ཕྲུག་བོད་གཞུང་ཟློས་གར་ཚོགས་པ་ནས་དགེ་རྒན་ཡང་ཆེད་དུ་གདན་འདྲེན་ཞུས་ཡིན། དེ་ནས་ཁོ་རང་ཚོ་ཉི་མ་42ཀྱི་སློབ་ཁྲིད་ནང་ལོགས་ལ་ཡང་སློབ་ཕྲུག་ཚོས་སྒྲ་སྙན་ཆ་ཚང་རང་མགོ་ཐོན་པ་ཡོང་གི་འདུག་ད་ག་ནང་བཞིན་དབྱངས་ཅན་ཆ་ཚང་རང་མགོ་ཐོན་པ་ཡོང་གི་འདུག་ད་ག་ནང་བཞིན་བོད་ཀྱི་གཞས་དང་ཞབས་བྲོ་ཨ་ཅང་ཅང་ཁོ་རང་ཚོ་ཡག་ཐག་ཆོད་ཤེས་ཡོང་གི་འདུག་ད་ང་ཚོའི་ཉི་མ་42ཀྱི་སློབ་ཁྲིད་ཀྱི་འཛིན་གྲྭ་མཐའ་མ་དེ་སྤྱི་ཟླ་དང་པོའི་ཚེས་31ཉིན་དུ་ཆགས་ཀྱི་ཡོད་རེད། སྤྱི་ཟླ་དང་པོའི་ཚེས་31གི་ཉིན་མོ་དེ་ཡང་ཁོ་རང་ཚོས་ཉི་མ་42ནང་ལ་ཡང་སྔ་དགོང་ནས་ཁ་འདོན་རེད། བོད་ཡིག་འབྲི་ཀློག་རེད། སྐད་གཞས་ཞབས་བྲོ་རོལ་ཆ་གང་སྦྱངས་པ་འདི་ཁོ་རང་ཚོ་འཁྲབ་སྟོན་གྱི་སོ་སོ་ཡང་མཛད་སྒོ་གོ་སྒྲིག་གནང་བྱས་ཁོ་རང་ཚོ་ས་གནས་འགོ་འཛིན་ད་ག་ནང་བཞིན་ཚོགས་སྡེ་ཁག་རིག་གཞུང་གཅེས་འཛིན་ཁང་གི་རྒྱུན་ལས་ཚོགས་མི་སློབ་ཕྲུག་ཚོའི་ཕ་མ་ཚོ་གདན་འདྲེན་ཞུས་བྱས། དེ་ནས་གདན་འདྲེན་ཞུས་བྱས་འཁྲབ་སྟོན་གཟིགས་འབུལ་གནང་བྱས། ས་གནས་འགོ་འཛིན་རིམ་བྱོན་རེད། ད་ག་ནང་བཞིན་ཕ་མ་ཚོས་བསྔགས་བརྗོད་རྒྱ་ཆེན་པོ་གནང་དང་གནང་བཞིན་པ་ཡིན། ཕ་མ་ཁ་ཤས་ཀྱིས་དགོངས་འཆར་གནང་བའི་སྐབས་ལ་ཡང་ང་རང་སྒེར་གྱི་ཡིན་ནའི་བོད་གཞུང་སློབ་གྲྭའི་དགེ་རྒན་ཅིག་ཡིན་ཏེ། ཡིན་ནའི་སོ་སོའི་ཕྲུ་གུའི་ཐོག་ལ་ཡང་འདི་ག་ཞིག་ཡོད་རྒྱུ་ཐོས་མ་སོང་། རིག་གཞུང་གཅེས་འཛིན་ཁང་གི་སྐབས་འགན་འཁྱེར་བྱས། ཨ་ནི་དགུན་ཁའི་སློབ་ཁྲིད་འདིའི་ཐོག་ནས་སོ་སོའི་ཕྲུ་གུ་ལ་ཡང་དམིགས་བསལ་ཕན་ཐོགས་རྒྱ་ཆེན་པོ་བྱུང་སོང་། དེའི་ཐོག་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་གི་ཡོད་ཟེར་ཏེ་འདི་འདྲའི་དགོངས་འཆར་གནང་མཁན་འདུག་ཟེར་ཏེ་ཞུ་གི་ཡོད། ནས་སྤྱི་ཟླ་དང་པོའི་ཚེས་31བར་ཉི་མ་42གི་སློབ་ཁྲིད་ཞིག་ཡོད་ཟེར་ཡིན། འདིའི་ནང་ལ་ཡང་ང་ཚོའི་འཛིན་གྲྭའི་དུས་ཚོད་ཞུས་ཡོད་ན་ཞོགས་ཀའི་ཆུ་ཚོད་9ནས་ཞོགས་ཀའི་ཆུ་ཚོད་10དང་སྐར་མ་20ལ་ཡང་འཛིན་གྲྭ་དང་པོ་འདི་ཡིན། བར་གསེང་སྐར་མ་20ཡོད། འདིའི་རྗེས་ལ་ཡང་ཆུ་ཚོད་10དང་སྐར་མ་40ནས་12བར་འཛིན་གྲྭ་གཉིས་པ་དེ་འདུག་བྱས་བྱས་ཁྲིད་ཀྱི་ཡོད། ཞོགས་ཀའི་འཛིན་གྲྭའི་ནང་ལ་ཡང་འཛིན་གྲྭ་མཐོ་དམན་གཉིས་ཀ་ང་ཚོས་སློབ་ཁྲིད་ཞུ་ཡོད། འདིའི་ནང་ལ་ཡང་བླ་མ་ཡི་ཁ་འདོན། བོད་ཡིག་འབྲི་ཀློག་བོད་ཀྱི་སྐད། བོད་ཀྱི་གཞས། ཞབས་བྲོ་འདུག་བྱས་བྱས་གནང་གི་ཡོད། དེ་ནས་རོལ་ཆ་སྦྱང་འདོད་ཡོད་པའི་སློབ་ཕྲུག་ཚོ་ལ་ཡང་ཉིན་གུང་རྒྱབ་བྱས་ཆུ་ཚོད་དང་པོ་ནས་ཆུ་ཚོད་2དང་ཕྱེད་ཀའི་བར་རོལ་ཆ་དམིགས་བསལ་ང་ཚོས་སློབ་ཁྲིད་གོ་སྒྲིག་ཞུས་ཡོད། རིག་གཞུང་གཅེས་འཛིན་ཁང་ལ་ཡང་སྒྲ་སྙན་10གྲ་སྒྲིག་འདུག་བྱས་བྱས་ཞུས་ཡོད། ཡིན་ནའི་སློབ་ཕྲུག་སོ་སོའི་སོ་སོའི་ནང་ལ་ཡང་གལ་སྲིད་སྒྲ་སྙན་ཡོད་མེད་ན་སྒྲ་སྙན་དེ་ཚོ་བསྣམས་བྱས་ཕེབས་རོགས་གནང་ཞུ་འདུག་ཞུ་གི་ཡིན། ཆུ་ཚོད་2དང་ཕྱེད་ཀ་ནས་ཆུ་ཚོད་3པ་བར་བར་གསེང་ཡིན། དེ་ནས་དགོང་མོ་བགྲེས་ཚོ་ཡང་དགོང་མོ་བགྲེས་ཚོའི་དོན་དག་ལ་ཡང་ཆུ་ཚོད་3པ་ནས་ཆུ་ཚོད་4པ་བར་དམིགས་བསལ་གཞས་དང་ཞབས་བྲོའི་སློབ་ཁྲིད་ང་ཚོས་གོ་སྒྲིག་ཞུས་ཡོད། ཟླ་ཉིན་གཞེས་ཉིན་དེ་ཚོ་ནང་ལ་ཡང་དགོང་མོ་བགྲེས་ཚོ་སློབ་ཁྲིད་ལ་ཡང་ཆིབས་བསྒྱུར་གནང་བྱས་ཡག་པོ་ཞེ་དྲག་སྦྱངས་གནང་སོང་། དེ་བྱས་ཙང་ང་ཚོའི་འཛིན་གྲྭ་འདི་ཡོངས་བསྒྲིགས་བྱས་བྱས་བཞག་བྱས་ཆུ་ཚོད་3པ་ནས་4པའི་བར་ཡང་འདུག་སེ་ཆུ་ཚོད་1དུས་ཡུན་དགོང་མོ་བགྲེས་ཚོ་ཞོགས་ཀའི་འཛིན་གྲྭ་ལ་མ་ཕེབས་པའི་ཁོ་རང་ཚོའི་དོན་དག་ལ་ང་ཚོས་དམིགས་བསལ་འདུག་སེ་བྱས་བྱས་བཞག་ཡོད། ད་དེབ་སྐྱེལ་རེ་ཇི་སི་ཊྲེ་ཤན་སྐོར་དུ་ཞུས་ཡོད་ན། ད་དེབ་སྐྱེལ་དེ་ང་ཚོ་སང་ཉིན་ནས་འགོ་འཛུགས་ཞུས་བྱས་ཡིན། ད་སློབ་ཕྲུག་ཚོ་དེབ་སྐྱེལ་གནང་གར་ཕེབས་དུས་སོ་སོའི་སྐུ་པར་ID། ཕོ་ཊོ་IDགཅིག་བསྣམས་བྱས་ཕེབས་རོགས་གནང་། གལ་སྲིད་སློབ་ཕྲུག་ཚོ་ལ་ཡང་ཁོ་རང་ཚོ་ལ་ཡང་རང་བཙན་ལག་དེབ་ཡོད་ཡོད་ན་དེའི་གདན་ཞུ་བྱེད། འདི་མེད་ན་ཕ་མ་ལ་རང་བཙན་ལག་དེབ་ཡོད་ཡོད་ན་ཕ་མའི་རང་བཙན་ལག་དེབ་བྱེད། གལ་སྲིད་སློབ་ཕྲུག་ཚོ་ལ་ཡང་སོ་སོའི་རང་བཙན་ལག་དེབ་མེད་པ་བྱས། ཕ་མའི་རང་བཙན་ལག་དེབ་མེད་པ་ཡིན་ན་ཕོ་ཊོ་IDའི་བསྣམས་བྱས་ཆིབས་བསྒྱུར་གནང་ན་འགྲིག་གི་ཡོད་ཟེར་བྱས་ངས་ཞུ་ཡ་ཡིན། དེ་ནས་དམིགས་བསལ་གསལ་བསྒྲགས་གཅིག་ལ་ཡང་སྔ་ལོ་རིག་གཞུང་གཅེས་འཛིན་ཁང་གི་དགུན་ཁའི་སློབ་ཁྲིད་འདི་དཔལ་ལྡན་བོད་གཞུང་ཆོས་རིག་ལས་ཁང་ནས་རྒྱབ་སྐྱོར་གནང་། ཆོས་རིག་ལས་ཁང་ནས་USAID དང་Tibet Fund ལ་ཡང་འབོད་སྐུལ་ཞུས་རྗེས། ང་ཚོའི་དགུན་ཁའི་སློབ་ཁྲིད་ཀྱི་འགྲོ་གྲོན་ཆ་ཚང་སློབ་ཕྲུག་ཚོ་ལ་ཡང་སློབ་ཡོན་ཕིས་ཕུལ་མ་དགོས་བྱས། བར་གསེང་སྐབས་ལ་ཡང་སློབ་ཕྲུག་ཚོ་ལ་གསོལ་ཇ་ཞལ་ཏོག་རྒྱས་ཤིང་རྒྱས་པ་འདུག་བྱས་ཏེ་གསོལ་རས་གནང་བྱས། སློབ་ཕྲུག་ཚོས་དགའ་པོ་ཞེ་དྲག་གནང་སོང་། ཕ་མ་ཚོས་དགའ་པོ་ཞེ་དྲག་གནང་སོང་། སློབ་ཕྲུག་ཡག་ཐག་ཆོད་ཆིབས་བསྒྱུར་གནང་སོང་། ང་ཚོའི་རིག་གཞུང་གཅེས་འཛིན་ཁང་གི་ཚབ་ཞུས་བྱས་ཏེ་དཔལ་ལྡན་བོད་གཞུང་ཆོས་རིག་ལས་ཁང་གིས་ད་ག་ནང་བཞིན་USAID དང་Tibet Fund ལ་དམིགས་བསལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ལོ་སླར་ཡང་ང་ཚོའི་རིག་གཞུང་དང་དཔལ་ལྡན་བོད་གཞུང་ཆོས་རིག་ལས་ཁང་བརྒྱུད་བྱས་USAID དང་Tibet Fund ལ་ཡང་ང་ཚོའི་དགུན་ཁའི་སློབ་ཁྲིད་འདིའི་ཐོག་ལ་ཡང་དཔལ་འབྱོར་རོགས་རམ་མུ་མཐུད་བྱས་ཏེ་གནང་རོགས་གནང་ཞེས་བྱས་ང་ཚོས་འབོད་སྐུལ་ཞུས་ཡིན། འབོད་སྐུལ་ཞུས་བྱས་ད་ག་རང་ད་ལོ་ཡིན་ནའི་ཞལ་བཞེས་ཐོབ་སོང་། དེ་རིང་འདིར་འདུ་འཛོམས་གནང་པའི་མི་མང་རྣམ་པ་ཚང་མས་མ་གོ་མ་ཐོས་པ་མེད་པ་བྱས་སོ་སོའི་སྤུན་ཉེ་རེད། ད་ག་ནང་བཞིན་སོ་སོའི་གྲོགས་པོ་རེད། སོ་སོའི་གཉེན་ཚན་ཚང་མ་ལ་ཡང་བརྡ་ཐོ་གནང་རོགས་གནང་ཞུ་གི་ཡིན། རིག་གཞུང་གཅེས་འཛིན་ཁང་ནས་ད་ལོ་སྤྱི་ཟླ་12པའི་ཚེས་20ནས་དགུན་ཁའི་སློབ་ཁྲིད་དབུ་འཛུགས་གནང་ཡ་རེད་ཤག་འདི་ད་ལོ་ཡི་ཅིག་USAID དང་Tibet Fund གི་རྒྱབ་སྐྱོར་གནང་བྱས་སློབ་ཡོན་དེ་ཚོ་རྒྱུན་དུ་ཕུལ་དགོས་ཀྱི་མི་འདུག་འདི་བྱས་ཙང་མི་མང་ཚང་མས་ད་ཅིག་སོ་སོ་ཨ་བ་ཚོ་ཡོད་ཡིན་ན་རིག་གཞུང་གཅེས་འཛིན་ཁང་ལ་སྤྱི་ཟླ་12པའི་ཚེས་20ནས་དགུན་ཁའི་སློབ་ཁྲིད་འདིའི་ནང་དུ་ཡང་འཛུལ་ཞུགས་གནང་རོགས་གནང་ཞེས་བྱས་མ་གོ་མ་ཐོས་པར་མི་མང་ཚང་མས་གསུང་གནང་རོགས་ཞུ་གི་ཡིན། དེ་ནས་དཔལ་ལྡན་བོད་གཞུང་ཆོས་རིག་ལས་ཁང་དང་USAID Tibet Fund གི་ཁོ་རང་ཚོས་ད་ང་ཚོ་རྡོ་རྗེ་གླིང་དང་རྒྱ་ནག་བོད་གཞུང་གཅེས་འཛིན་ཁང་གི་ལས་འགུལ་འདི་ས་གནས་དང་གཅིག་པོ་ཕེབས་པ་ཙམ་མིན་པ་བྱས་བྱས་སྒང་ཏོག་སྒང་གསུམ་མི་རིགས་ཤི་ལི་གུ་རི་ཁར་ཤང་སུ་ན་དང་དེ་ཚོ་ནས་ཕྱོགས་སྣེ་ལ་ཕྲུ་གུ་ཚུར་རྡོ་རྗེ་གླིང་ཆིབས་བསྒྱུར་གནང་། སོ་སོའི་དགའ་པོ་ཉེ་པོ་སོ་སོའི་སྤུན་ རྒྱག་རྩ་ལ་ཡ་བདག་གཅེས་ནས་ཉི་མ་42་རིང་ལ་བཞུགས་བྱས་ལས་ཞུགས་བྱས་དགུན་ཁའི་སློབ་ཁྲིད་འདིའི་ནང་ལ་ཡ་འཛུལ་ཞུགས་གནང་ཐུབ་པ་ཡིན་ན། འདི་ཁོང་ཚོའི་ལས་འགུལ་རྒྱབ་སྐྱོར་གནང་བ་འདི་ཁྱབ་ཆེ་དང་ཕན་ཐོགས་ཆེ་འདི་འདྲའི་ཡོང་ས་རེད་ཅེས་ཁོང་རྣམ་ཚོས་རེ་བ་འདུག་སེ་གནང་གི་འདུག་དེ་རིང་གསལ་བསྒྲགས་འདིའི་ཐོག་ལ་ཡང་མི་མང་ཚོ་ལ་ཡང་གསལ་བསྒྲགས་ཞུ་གནང་རོགས་གནང་ཞུ་རྒྱུ་བྱེད་ཞུ་གསུང་གི་འདུག་དེ་རིང་ངས་འདིའི་གསལ་བསྒྲགས་གནང་བའི་མི་མང་རྣམ་པས་སོ་སོའི་ད་བཀའ་བློན་སྦུག་སྒང་ཏོག་ད་ཉིན་རེ་ཁར་ཤང་སོ་ན་ད་གང་བ་དེ་བ་མོ་ཐེབས་ཡོད་པ་བྱས། སོ་སོའི་ཨ་བ་ཚོ་ད་ཆུང་ཆུང་ཡོད་པ་བྱས། སོ་སོའི་ཕྲུ་གུ་ལ་ཡང་བོད་པའི་སྐད་ཡི་གེ་རོལ་ཆ་ཁ་འདོན་དེ་འདྲའི་བསླབ་འདོད་ཡོད་པ་དེ་འདྲའི་དྲན་འདེབས་མང་ཤོས་ཡོད་པ་ན་ཁོང་རྣམ་ཚོ་ལ་ཡང་གསུངས་བྱས་ཏེ་ཤུགས་ཆེ་ཏེ་ཤུགས་ལ་འདུག་སེ་ལས་འགུལ་བརྩམས་གནང་གི་འདུག་འདིའི་ནང་ནས་ཁོང་ཚོས་འཛུལ་ཞུགས་གནང་ཡག་རེ་བ་འདུག་སེ་གནང་གི་འདུག་ཟེར་ཏེ་འདུག་སེ་མ་ད་ང་ཚོའི་ཆོས་རིག་ལས་ཁུངས་རེད། ད་ནང་བཞིན་USA་Tibet USA་དང་Tibet Fund ཚང་མའི་ཚབ་ཞུས་བྱས་ཐུགས་རྗེ་ཆེ་གསལ་བསྒྲགས་ཅིག་གནང་བ་ལ་ཞུ་གི་ཡིན། སྤྱིར་བཏང་ང་ཚོའི་གསལ་བསྒྲགས་འདི་དྲ་རྒྱའི་ཨོན་ལའིན་ཐོག་ལ་ཡང་ང་ཚོས་གསལ་བསྒྲགས་ཅིག་ཞུ་གི་ཡིན། དེ་བྱས་ད་ང་ཚོ་རིག་གཞུང་ཁྲིམས་འཛིན་ཁང་ནས་ཡང་ལས་འགུལ་རེ་བརྩམས། ད་ག་ནང་བཞིན་ཆོས་རིག་ལས་ཁུངས་ནས་རྒྱབ་སྐྱོར་གནང་། USA་དང་Tibet Fund གིས་རོགས་རམ་རྒྱབ་སྐྱོར་གནང་། ཕ་མ་ཚོ་ཡིན་ནའི་ངས་ད་ཕ་མ་ཚོ་ལ་ཡང་འགན་ཆེན་པོ་ཞེ་པོ་ཅིག་འཁྲི་འདུག་བསམ་འདུག་སློབ་ཕྲུག་སློབ་གྲྭའི་ལས་འགུལ་འདིའི་ཐོག་ལ་འཛུལ་ཞུགས་གནང་མ་གནང་འདི་ཚང་མ་ཕ་མའི་ལག་པར་ཐུག་ཕ་མས་དོ་སྣང་གནང་བྱས་རང་དོན་རང་གཅེས་ཐོག་ལ་ཡང་ཨ་ནི་ལས་འགུལ་འདི་ལ་འཛུལ་ཞུགས་གནང་བ་ཡིན་ན་ཉི་མ་གཅིག་ཕྱིན་ཉི་མ་གཉིས་ཕྱིན་ཉི་མ་གསུམ་ནང་ལ་སློབ་ཕྲུག་རང་བཞིན་གྱིས་དབྱིངས་འཕར་བྱས་སོ་སོའི་སྐད་རིག་གཞུང་གཞས་བྱེད་པ་ལ་དབྱིངས་འཕར་བྱས་དཔེ་ཡག་པོ་བྱས་པ་རེད། ད་གལ་སྲིད་ཕ་མས་སྣང་མེད་བྱས་ཚེ་ད་ཅིག་ལས་འགུལ་དེ་འདྲ་ཡོང་ནི་ཡོད་ཟེར་འདུག་བསམ་ཚ་འདི་འདྲས་སྣང་མེད་བྱས་ལྷག་འཛུལ་ཞུགས་མ་བྱུང་བྱས། འདི་འདྲས་ལྷག་པས་ན་ཕྲུ་གུ་སྙིང་རྗེ། ཕྲུ་གུ་ད་འདོད་ཀྱི་ཡོད་འགྲོ། ཕྲུ་གུ་ཤེས་ཀྱི་ཡོད་འགྲོ། ཡག་པོ་བྱས་ཡོད་འགྲོ། ཡིན་ནའི་ཕྲུ་གུས་ཧ་གོ་གི་ཡོད་མ་རེད། ཕ་མས་མ་བཏང་ན་ད་ཕྲུ་གུ་ལ་གོ་སྐབས་དེ་རག་གི་ཡོད་མ་རེད། འདི་བྱས་ཙང་ཕ་མ་ལ་ཡང་འགན་འདུག་ཕ་མ་ལ་དཔེ་འགན་ཆེན་པོ་ཅིག་འཁྲི་འདུག་དེ་བྱས་ཙང་ངས་ས་གནས་ཡོད་པའི་ཕ་མ་ཚང་མས་མ་གོ་མ་ཐོས་གནང་བྱས་སོ་སོས་དོ་སྣང་གནང་བྱས་ཕྲུ་གུ་ཡིན་གཅིག་གི་ང་ཚོས་ཞུ་བའི་ཕྲུ་གུ་ཡིན་གཅིག་གི་ཕྲུ་གུ་གཅིག་ཡིན་ནའི་ནང་དུ་ཧ་ལག་བྱས་ནང་བཞུགས་ཀྱི་ད་གུང་སེང་ཡིན་ན་གུང་སེང་ལས་ཁུངས་ལ་ཆ་ནས་དམིགས་བསལ་གལ་ཡོད་མ་རེད། གལ་སྲིད་སྤྲུལ་ཞུགས་ཀྱི་འདི་འདྲའི་བསྟན་གྱི་ནི་གནས་ཚུལ་ཁག་རེད། འདི་མིན་པ་ནང་བཞུགས་ཀྱི་དངོས་གནས་གལ་ཡོད་མ་རེད། དེ་ལས་རིག་གཞུང་ཁྲིམས་འཛིན་ཁང་ཕ་གིར་བཏང་བཞག་པ་ན་ང་ཚོས་བདག་པོ་སྤྲད་འགྲོ་གི་རེད། ཁོ་ཚོ་ཡི་གེ་བསླབ་ཐུབ་ན་ཤེས་ཐུབ་ན་གཞས་གཞས་ཤེས་ཐུབ་ན་ཁ་འདོན་ཤེས་ཐུབ་ན་སོ་སོའི་ཕྲུ་གུ་འདི་ཚད་ལྡན་ཅིག་འདི་འདྲ་ཞིག་ཏན་ཏན་ཆགས་ཀྱི་ཡོད་རེད། དེ་བྱས་ཙང་ཕ་མ་ཚོས་བཀའ་འགན་བཞེས་བྱས་ང་ཚོས་ད་ཅིག་ལས་འགུལ་འདི་ད་ལྟ་གོང་དུ་ཞུས་པ་བཞིན་རིག་གཞུང་ཁྲིམས་འཛིན་ཁང་གི་ལས་འགུལ་བརྩམས། དཔལ་ལྡན་ཆོས་རིག་ལས་ཁུངས་རྒྱབ་སྐྱོར་གནང་། USA་དང་Tibet Fund གིས་ང་ཚོ་ལ་ཡང་དཔལ་འབྱོར་རོགས་རམ་གནང་། ཕ་མས་ཧུར་ཐག་མ་ཐག་ང་ཚོ་ཕྱར་གྲུ་མཉམ་འདེགས་དཔེ་ལེགས་ཤིང་བྱས་བྱས་ཏེ་ང་ཚོར་རྒྱབ་སྐྱོར་གནང་བ་ཡིན་ན་ང་ཚོའི་ལས་འགུལ་འདི་100%ལམ་འགྲོ་ཡོང་གི་ཡིན་པའི་ཐེ་ཚོམ་རྩ་བ་ཉིད་ནས་ཡོད་མ་རེད། དེ་སྐྱབས་མགོན་རིན་པོ་ཆེ་དགོངས་པ་ཆེ་བཞེས་ཐོག་ནས་ཡང་རྒྱ་བོད་རིག་གཞུང་ཁྲིམས་འཛིན་ཁང་ལ་ཡང་ལས་ཁང་ཅིག་གསོལ་རས་གནང་ཡོད་རེད། ལས་ཁང་འདིའི་ནང་ལ་ཡང་ཆ་རྐྱེན་གང་ལ་གང་འཚམ་ཅིག་ཡོད་རེད། འདིའི་ཆ་རྐྱེན་འདི་མི་མང་རེད། སློབ་ཕྲུག་རེད། ཚང་མས་ད་ཅིག་ཁེ་ཕན་བཞེས་བྱས་འཛུལ་ཞུགས་གནང་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ད་ག་རང་འགྲུབ་འགྲོ་གི་རེད། ང་བོད་རྩ་དོན་ཡིན་ནའི་ཏན་ཏན་ད་ག་རང་ཐུགས་ཕན་གསོས་རེད་བསམ་གྱི་འདུག་ཟེར་བྱས་དྲན་གྱི་འདུག་ན་ནིང་སློབ་ཕྲུག་ནང་ལ་སློབ་ཞུགས་སློབ་ཕྲུག་འཛུལ་ཞུགས་བྱུང་བ་ཕལ་ཆེར་65ནས་70ཡས་མས་འདི་འདྲ་ཞིག་ན་ནིང་ང་ཚོའི་འཛིན་གྲྭའི་སློབ་ཁྲིད་ནང་བྱུང་བཞག་ཙང་འདི་གྲངས་ཀ་འདི་ཡག་པོ་ཞེ་དྲག་རེད། ཡག་པོ་རེད། ཡིན་ནའི་ད་ལོའི་ང་ཚོའི་འཛིན་གྲྭ་འདིའི་ནང་ལ་ཡང་འདི་ལས་ལྷག་འཛུལ་ཞུགས་ཡོང་བའི་ང་ཚོ་རེ་བ་ཞུ་གི་ཡོད། ད་ལྟ་གོང་དུ་འབོད་སྐུལ་ཞུས་པ་ནང་བཞིན། ཕ་མ་ཚོས་སོ་སོའི་ཕྲུ་གུ་དངོས་གནས་དུས་ཚོད་ང་ཚོའི་འཛིན་གྲྭའི་གནས་སྐབས་དེ་ཡང་ནང་ལ་མ་བཞུགས་བྱས་རིག་གཞུང་ཁྲིམས་འཛིན་ཁང་ལ་ལྟ་རོགས་གནང་ཟེར་ཏེ་སླར་ཡང་ང་ཚོས་འབོད་སྐུལ་ཞུ་གི་ཡིན། ང་ཚོ་Tibet Aid རེད། USA དང་Tibet Aid གིས་ང་ཚོའི་ཉི་མ་42ཀྱི་འཛིན་གྲྭ་དེ་གྲུབ་པའི་རྗེས་ནས་ང་ཚོས་ལས་བསྡོམས་ཕུལ་དགོས་ཀྱི་རེད། ཁོ་ཚོའི་ལས་བསྡོམས་ནང་ལོགས་ལ་ལས་བསྡོམས་ཕུལ་དུས་དེ་ལ་ད་གིན་ཕྲུ་གུ་ཡར་འཛུལ་ཞུགས་གནང་བའི་སྐབས་ལ་ཡང་ཁོ་ཚོའི་ཕྲུ་གུའི་ད་བསམ་ཚུལ་རེད། གནས་ཚད་རེད། ག་འདྲ་འདུག་གས། རྗེས་ལ་ཡ་ཁོང་ཚོའི་བསམ་བློ་ཁོང་ཚོའི་གནས་ཚད་ག་འདྲ་འདྲ་ཆགས་ཀྱི་ཡོད། འདི་ལན་འདེབས་དགོས་པ་ཡོད་ཟེར་ཁོང་ཚོས་འདི་འདྲ་གསུངས་འདུག་ད་ང་ཚོ་ག་ཆོག་ད་དང་པོ་དུས་ཀྱི་དུམ་པ་གཅིག་ཏན་ཏན་ཡག་པོ་ཡོད་རེད། དུམ་པ་གཅིག་དངོས་གནས་སྐད་ཡི་གེ་ཤེས་ཀྱི་ཡོད་མ་རེད། ཁ་འདོན་ཤེས་ཀྱི་ཡོད་མ་རེད། བོད་ཡིག་བྲིས་ཀློག་ཤེས་ཀྱི་ཡོད་མ་རེད། གཞས་ཞབས་བྲོ་ཤེས་ཀྱི་ཡོད་མ་རེད། དེ་ང་ཚོའི་ལན་འདེབས་ནང་ལ་ང་ཚོ་ཉི་མ་42ཀྱི་ལས་འགུལ་འཛིན་གྲྭ་འདི་གྲུབ་པའི་རྗེས་ལ་ཡང་ཕྲུ་གུ་ཚང་མ་དངོས་གནས་སྔ་དྲོ་ནས་སྔ་དགོང་གི་ཁ་འདོན་ཤེས་མཁན། བོད་ཡིག་བྲིས་ཀློག་ཤེས་མཁན། སྐད་ཤེས་མཁན། བོད་ཀྱི་གཞས་ཞབས་བྲོ་རོལ་ཆ་ཤེས་མཁན། བོད་རིགས་མཚན་ལྡན་སྤོབས་པ་དང་ལྡན་པ་འདི་འདྲ་ཅིག་ཡོང་གི་འདུག་འདི་བྱུང་བ་ཡིན་དུས། ཁོ་རང་ཚོ་སློབ་ཕྲུག་གཞན་པའི་བོད་རིགས་སློབ་ཕྲུག་གཞན་པ་ཡིན་ན་སྤོབས་པ་ལྡན་པ་འདི་འདྲ་ཞིག་ཡོང་གི་འདུག་ཟེར་ཚེ་ང་ཚོའི་ལན་འདེབས་ནང་ལ་ཡང་འདུག་ཟེར་གྱི་ཕུལ་གྱི་ཡོད། ད་ག་ནང་བཞིན་ཡོང་བ་ཅིག་ང་ཚོ་ཚང་མས་ཅིག་ང་ཚོ་ཚང་མས་ཅིག་མཉམ་ལས་ཐོག་ནས་ཚང་མས་ཤུགས་སྐྱོན་གནང་རོགས་གནང་། ཏན་ཏན་ང་ཚོས་ལན་འདེབས་ཕུལ་བ་ནང་བཞིན་འདི་འདྲའི་གི་ད་ག་རེ། ལན་འདེབས་ཕུལ་བ་ནང་བཞིན་ཏག་ཏག་ཅིག་ང་ཚོས་གྲུབ་འབྲས་ཐོབ་པ་ཏན་ཏན་བརྒྱ་ཆ་100ལ་ཡོང་གི་རེད། ད་ང་ཚོ་ད་རྡ་སྟེང་ཡོད་པའི་ས་ནས་ད་རྒྱ་བོད་གཞུང་ཕྱི་དྲིལ་ཁང་འདི་རྡ་སྟེང་ས་ནས་ཡོད་རེད། ཆུང་ཡོད་རྒྱབ་སྐྱོར་གནང་། ཊི་བེཊ་ཕོརམ་ཚང་མ་རྒྱབ་སྐྱོར་གནང་སྟེ་ལས་འགུལ་འདི་འདྲ་ཅིག་ང་ཚོ་བརྩམས་ཡོད་རེད། འདི་མི་མང་རྡ་སྟེང་གི་མི་མང་གི་ད་ག་རེ་བསོད་ནམས་ལབ་རེད། སྐྱབས་མགོན་རིན་པོ་ཆེ་ཐུགས་སྨོན་ལབ་རེད། འདུག་སེ་ང་ཚོ་གོ་སྐབས་ཅིག་རག་བསྡད་ཡོད་རེད། གོ་སྐབས་འདི་ཚང་མས་འཛིན་ཡ་ནི་ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། བཀའ་བློན་འདི་འདྲ་ཡོད་མ་རེད། རྒན་ཐོག་ཡོད་མ་རེད། ས་གནས་གཞན་པ་ཡོད་མ་རེད། དེའི་རྗེས་ལ་དཔལ་ལྡན་བོད་གཞུང་ཆོས་རིག་ལས་ཁུངས་ཚུར་བདག་ཆེན་དུ་ཆིབས་བསྒྱུར་གནང་ཐུབ་ན། འདིའི་གོང་དུ་གནས་ཐུབ་ན་ཡག་པོ་འདུག་ཁྱབ་ཆེན་པོ་འདུག་ཡག་པོ་ཡོང་གི་འདུག་ཟེར་བཀའ་གནང་ཡོད་རེད། དེའི་རྗེས་ལ་ང་ཚོས་ཚང་མས་དགོངས་པ་ཆེ་བཞེས་ཐོག་ནས་ཡང་ལས་འགུལ་འདི་ལ་འཛུལ་ཞུགས་གནང་རོགས་གནང་ཟེར་གྱི་འབོད་སྐུལ་ཞུ་གི་ཡིན། དེ་ང་ཚོའི་འཛིན་གྲྭ་མཐའ་མ་འདི་སྤྱི་ཟླ་དང་པོའི་ཚེས་31ཉིན་ལ་ཡང་འཛིན་གྲྭ་མཐའ་མའི་སྐབས་ལ་ཡང་འཛུལ་ཞུགས་གནང་མཁན་ཚང་མ་ཡང་ཕྱག་འཁྱེར།